གངས་རི་ར་བས་བསྐོར་བའི་ཞིང་ཁམས་དང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདུག་ཞུ་ཡས་ཡིན། དང་པོ་ཨ་ནི་ཐོག་མར་གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་ང་ཚོ་དེ་རིང་དེ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་ཚང་མ་ལ་ནི་ང་ཚོའི་གི་གཞི་རིམ་མི་མང་གི་ཚབ་ཞུས་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དེ་ད་ང་དེ་མ་ཅིག་ག་རེ་ཞུ་དགོས་རེད། ཐུགས་རྗེ་ཆེ་ཟེར་ལེགས་ཅིག་ཞུ་དགོས་བསམ་བསྡད་ཡོད། དེ་དང་པོ་དེ་འདི་ཡིན། ང་ཚོའི་གི་ཐུགས་རྗེ་ཆེ་ཞུ་དགོས་ཡས་དེ་དང་པོ་དེ་ང་ཚོ་གི་ང་ཚོའི་གི་ད་ལྟ་ཨ་རིའི་རྒྱལ་ཡོངས་ཨ་ནི་དམངས་གཙོ་གཟེངས་རྟགས་དེ་ཨ་ནི་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་དང་། ཨ་ནི་Tibet Action Institute གི་ཨ་ནི་རྒན་རྒྱ་ལོ་ལགས་དང་ལྷ་སྒྲོན་བསྟན་མཐོང་ལགས་གཉིས་རྣམ་པ་གཉིས་ལ་ཨ་ནི་National Endowment for Democracy གི་ཨ་ནི་འདུག་ཚོགས་གཙོ་ཨ་ནི་CEO ཟེར་བ་རེད་བ། ཁོ་རང་གི་ཨ་ནི་འདི་གི་Diamond Wilson གི་ཁོ་རང་གི་ཨ་ནི་ལས་བྱེད་ཚང་མ་ལ་ང་ཚོའི་གི་ང་ཚོ་ལ་འདུག་ང་ཚོའི་གི་སྲིད་སྐྱོང་དང་ཨ་ནི་Tibet Action Institute ལ་འདུག་བྱ་དགའ་འདི་གནང་བ་ལ་དམངས་གཙོའི་Democracy Award འདི་གནང་བ་ལ་ནི་རྣམ་པ་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན། གཉིས་པ་དེ་ཨ་ནི་ང་ཚོའི་གི་ད་ལྟ་ང་ཚོ་བོད་དང་རྒྱ་ནག་གཉིས་ཀྱི་ད་ལྟ་ད་འདུག་རྙོག་དྲ་དེ་བྱུང་བསྡད་ཡོད་རེད། དེ་ལ་ཨ་ནི་ད་ལྟ་ཨ་རིའི་གཞུང་གིས་ད་ལྟ་གྲོས་འཆར་ཅིག་བསྣམས་ཕེབས་པ་དེ་ད་མ་འདུག་གྲོས་འཆར་དེ་ཚང་མ་གྲོས་ཚོགས་གོང་མ་དང་འོག་མ་མཉམ་པ་གཉིས་ཆར་གྱིས་ཨ་ནི་ང་ཚོ་རྒྱབ་སྐྱོར་ཐོབ་ནས་ད་དེ་ང་ཚོ་དེ་ཨ་ནི་ཁྲིམས་ཡིག་ལ་བཟོ་ཐུབ་པ་དེ་ལ་ཨ་ནི་ཨ་རིའི་གཞུང་གིས་ཨ་ནི་གཞུང་དང་གཞུང་མང་གཉིས་ལ་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་ཨ་ནི་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན། ད་དེ་ཟེར་དུས་ག་ནས་ད་ང་ཚོའི་ད་ལྟ་གཏམ་བཤད་འདི་ད་འདུག་འགོ་བཙུགས་ཡས་ཡིན། ཨ་ནི་དེ་རིང་ང་ཚོ་ཐད་གཏོང་འདི་འགྲོ་དགོས་དེ་ང་ཚོ་གཞི་རིམ་མི་མང་དང་རེ་འབོད་ཚོགས་པ་གི་ཚབ་བྱས་ནས་ང་ཚོ་ཊོ་རོན་ཊོ་ཁེ་ན་ཌ་ནས་འདུག་མ་ཨ་ནི་ང་ཚོ་མི་བཞི་འདུག་ད་སོ་སོ་གི་འདུག་དོན་ནི་མ་རྣམ་པ་ཚོ་ལ་ད་དྲན་གསོ་རང་ཆེད་དུ་ལ་ང་ཚོ་དེ་འདྲ་ང་ཚོ་བོད་མི་སྒྲིག་འཛུགས་ནང་ལ་དཀའ་ངལ་འཕྲད་པ་དེའི་ཐོག་ལ་འདུག་བཀའ་མོལ་གནང་ག་ང་ཚོ་འདུག་དོན་ཡོད་ཟེར་ཡས་དེ་ང་ཚོ་དེ་གའི་དེ་མཁས་དྲགས་པ་དང་ཅིག་ག་ལབ་དགོས་རེད། ཅིག་སློབ་སྦྱོང་ཞེ་པོ་ཡོད་པ་དང་དུས་ཚོད་མེད་དུས་ཚོད་ཞེ་པོ་ཡོད་པ་དང་དེ་འདྲའི་གས་མ་རེད། ད་དེ་འདྲ་ང་ཚོ་རྣམ་པ་ཚོ་མཁྱེན་མཁྱེན་རེད། ཨ་ནི་ང་ཚོའི་གི་འཛམ་བུ་གླིང་ལུང་པ་གཞན་པ་གི་ད་ཨ་རི་གཙོས་པའི་གི་རྒྱ་གར་གཙོས་པའི་གི་ང་ཚོ་བོད་མི་སྒྲིག་འཛུགས་ལ་ག་ཚོད་ང་ཚོའི་བོད་གཞུང་ལ་ང་ཚོ་གི་མི་མང་ལ་ག་ཚོད་རྒྱབ་སྐྱོར་གནང་དགོས་རེད། འདི་རྣམ་པ་ཚོ་གི་གཟིགས་གཟིགས་པ་རེད་བ། དེ་འདྲ་ཡིན་ན་ད་ང་ཚོ་ལ་རྒྱལ་ཁ་ཆེན་པོ་གཏམ་བཟང་གི་སྐད་ཆ་དེ་འདྲ་གོ་ཡས་ཡོད་རེད། ཡིན་ན་ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལ་ང་རང་ཚོ་ད་དབུ་ལ་བཞུགས་པའི་གི་ཨ་ནི་དམིགས་བསལ་གྱི་གྲོས་ཚོགས་ནང་ལ་བཞུགས་མཁན་ཚོ་གི་ཨ་ནི་ཕྱག་ལས་གནང་སྟངས་དེ་བསྡད་དུས་ག་ནས་ད་ང་ཚོ་འུ་ཐུག་ནས་མར་འདོན་དགོས་ཡོད་རེད། ཅིག་མི་ཤེས་ཅིག་ང་ཚོ་དེ་དགའ་དྲགས་ནས་འདུག་སེ་འདོན་པ་དེ་འདྲ་ག་མ་རེད་ཞུ་ཡས་ཡིན། ངེད་ཀྱི་འདི་བུ་ལ་ད་ཅིག་ང་ཚོ་གཞི་རིམ་མི་མང་དེ་ཨ་ནི་གཞི་རིམ་མི་མང་དེ་ང་ཚོའི་གི་བཙུགས་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ཞུས་པ་འདྲ་ན་རྣམ་པ་ཚོ་ལ་རེད་བ། རྣམ་པ་ཚོ་ཁ་ཤས་ཀྱི་སེམས་ཀྱི་བསམ་སྲིད་ཀྱི་རེད། ད་ང་ཚོ་འདི་གའི་དེ་ལ་ནམ་རྒྱུན་ནས་ང་ཚོ་འདུག་ད་ཅིག་སྤྱི་པའི་གི་བསམ་བློ་འཁྱེར་ནས་འདུག་ཕྱག་ལས་གནང་མཁན་ཚོ་ལ་ང་ཚོ་ལ་ཅིག་དར་ནག་དང་དར་ནག་ཟེར་མང་པོ་ཅིག་གི་འདུག་ད་འདི་འདྲ་གསུང་གི་ཡོད་རེད་བ། ན་འདིའི་སྦུག་ལ་དར་ནག་འདི་འདྲ་གསུང་མཁན་ཡོད་མ་རེད། དེ་ལ་political party འདི་འདྲ་ཡོད་མ་རེད། ང་ཚོ་འདིའི་སྦུག་ལ་གཞི་རིམ་མི་མང་དེ་ལ་ཆོལ་ཁ་གསུམ་གྱི་མི་ཚང་མ་ཡོད་ཞུ་ཡས་ཡིན། འདིའི་ནང་ལ་ང་ཚོའི་ནང་ལ་རྒྱབ་སྐྱོར་གནང་མཁན་དེ་ཁ་སང་ད་ཟླ་ཉིན་ཟེར་བ་ང་ཚོ་ཨ་ནི་ང་ཚོའི་གི་གྲོས་ཚོགས་ལ་ང་ཚོའི་གི་མི་5700གིས་ཨ་ནི་ང་ཚོའི་གི་ཡ་མཚན་རྟགས་བརྒྱབ་ནས་རེད་བ། སོ་སོའི་གི་དཔྱ་ཁྲལ་ལག་དེབ་བྱས། སོ་སོའི་གི་ཞལ་པར་ཁ་བྱང་བྱས་རེད་བ། ཞལ་པར་ནམ་བར་ཊེ་ལི་ཕོན་ནམ་བར་བྱས། ཨ་ནི་ཁ་བྱང་ཆ་ཚང་ཅིག་ཕུལ་ནས་ཡང་ང་ཚོས་བཏང་བ་རེད། དེ་ལ་ང་ཚོ་གི་ཁོ་རང་ཚོ་གི་ཨ་ནི་འདུག་སེ་ཡིག་རྐྱང་རེད་གསུངས་པ་རེད། འདི་ཟེར་དུས་ང་ཚོ་ད་སེམས་པ་སྐྱོ་པོ་རེད། སོ་སོ་ཞུ་ས་དེ་ལ་མི་མང་གིས་ཞུ་དུས་ཨ་ནི་དེ་ལ་ཁོང་ཚོ་གིས་ཡ་ལན་བྱེད་ཀྱི་ཡོད་མ་རེད། དེ་འདྲས་ང་ཚོ་གཞི་རིམ་མི་མང་འདི་ཨ་ནི་འུ་ཐུག་ནས་ང་ཚོ་ཟླ་ཉིན་ཕྱི་ཟླ་9པ་ལ་གི་ཡ་ག་ལས་འགུལ་ཞིག་སྤེལ་བ་རེད། ང་ཚོ་གིས་ཅིག་གནང་ན་བསམ་ནས་རེད་བ། དེ་འདྲའི་གལ་ཁུ་ཅིག་ང་ཚོའི་གི་མི་མང་གིས་ཡར་ཞུ་གཏུག་བརྒྱབ་པ་དེ་ལ་ཁྱོན་ནས་ཁོ་རང་ཚོ་གིས་ད་ལྟ་བར་དུ་ཡ་ལན་གནང་ཡོད་མ་རེད་ཟེར་ཞུ་ཡས་ཡིན། ང་ཚོ་གཞི་རིམ་མི་མང་དེ་ང་ཚོ་མི་ཁ་ཤས་ཅིག་གིས་དེ་འདྲའི་བྱས་པ་མ་རེད། འདི་བུ་ལ་མི་མང་སྟོབས་ནག་དེ་ཨ་ནི་ང་ཚོའི་རྒྱབ་ལོགས་ལ་འདུག་ཡོད་རེད་ཟེར་ཞུ་ཡས་ཡིན། དམིགས་བསལ་གྱི་ང་ཚོ་ཚོགས་ཆུང་ད་ལྟ་འཛམ་བུ་གླིང་ལུང་པ་ག་ས་ག་ལ་ང་ཚོ་ས་གནས་25ཙམ་ང་ཚོ་ཚོགས་ཆུང་ཡོད། དེ་རིང་ང་ཚོ་ཊོ་རོན་ཊོ་ནས་ཁེ་ན་ཌ་ནས་ཨ་ནི་སྐབས་གཉིས་པ་དེ་ང་ཚོ་ཐད་གཏོང་ཐོན་གྱི་ཡོད་རེད། སྐབས་དང་པོ་དེ་ཁ་སང་མེན་པར་ལ་ཐོན་ཚར་རེད་ཞུ་ཡས་ཡིན། ང་ཚོ་ཁེ་ན་ཌ་འདྲ་བོ་ཡིན་ན་ང་ཚོ་ཊོ་རོན་ཊོ་བྱས། ཝན་ཀོ་ཝར་བྱས། ཀལ་ག་རི་གསུམ་ཆ་ནས་ང་ཚོ་ལ་འདུག་ཚོགས་མི་ཡོད་ཞུ་ཡས་ཡིན། འོ་དེ་འདྲས་ཞིག་ དང་པོ་དང་ཐོག་མ་དེ་ལ་འདུག་སེ་ཞུས་ན་བསམ་ཚོར་བ་འདི་གང་ཟེར་ན་ཅིག་མ་ཞུས་པ་འདྲ་ན་ཁ་ཤས་ཀྱིས་ཡང་གཞི་རིམ་མི་མང་འདི་ག་འདྲས་ཅིག་མིན་ཅིག་འདུག་སེ་ཡང་ཧ་མ་གོ་ནས་འདྲ་མང་པོ་འདུག་ང་ཚོ་ལ་ང་ཚོ་འདི་ཅིག་ག་ས་ཅིག་ཁ་གཏད་བྱ་མཁན་ཚོ་ལ་འདི་འདྲས་ཁྱོན་ནས་མ་རེད་ཞུ་ཡིན། གལ་སྲིད་ཀྱི་ང་ཚོས་ཀྱི་ཨ་ནི་གྲོས་ཚོགས་ནས་ཏག་ཏག་ཕྱག་ལས་གནང་བ་འདྲ་ན་ང་ཚོའི་གཞི་རིམ་མི་མང་འདི་སང་ཉིན་རང་ང་ཚོས་ཀྱི་སྒོ་བརྒྱབ་ན་བརྒྱབ་ཆོག་བརྒྱབ་ཐུབ་པས་ཡོད་རེད། བརྒྱབ་ཆོག་གི་རེད་ཞུ་ཡིན། གང་ཟེར་ན་ད་ལྟ་ཕྱག་ལས་འདི་ཡག་པོ་མ་གནང་དུས་ཀ་ནས་ཨ་ནི་ང་ཚོ་འདུག་མ་ཐོན་རང་ཐོན་རེད་བཞག་ཞུ་ཡ་ཡིན།